ད་འདི། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་དང་རང་གཅེས་འཛིན་གྱིས་ག་དུས་ཡིན་ནའི་ད་བསམ་པ་དེ་སོ་སོ་ཅིག་ག་སོ་རེད། ད་སྐྱིད་པ་ཅིག་དང་བསྡད་བྱུང་ན་བསམ་དྲན་གྱི་ཡོད་རེད་དེ། ཡིན་ནའི་ཁོ་བསམ་བློ་གཏོང་སྟངས་ཁོ་རང་གཅེས་འཛིན་བྱས་ནས་བསམ་བློ་སྦུག་སུ་སོགས་ཆགས་ཡོང་དུས། ཨ་ནི་སྣང་སྲིད་དགྲ་ལ་བཞག་སོགས་ཆགས་ཡོང་དུས། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་མ། ཕལ་ཆེར་ཕྱིན་དྲུག་ཡིན་པ་འདྲ། ནོ། སུ་དང་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། འོ་འདི། ད་ངས་འདིའི་བཤད་ལུང་འདི། ཁུ་ནུ་བླ་མ་རིན་པོ་ཆེ་སྐུ་མདུན་དུ་ཞུས་པ་ཡིན་ན། བྱས་གང་ལྟར་ངས་འདི་བཤད་ལུང་ཞུས་ཡོད་རེད། བྱས་ནས་འོ་འདི་གསུང་གི་ཡོད། ཨ་ནི། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་ལ་ཡ། ཨ་ནི། ཁྱིམ་ཚང་རུ་གཅིག་གིས་འབུལ་བ་ཕུལ་མཁན་ཅིག་འབུལ་བ་དགའ་རབ་ཕུལ་རེད། བྱས་ཙང་ཨ་ནི། འབུལ་བ་ཕུལ་མཁན་དེ་ཕར་ལོག་འགྲོ་དུས་ཙ་ནས། ཨ་ནི། དེ་ནས་དེ་ཅིག་ག་སོ་དེ་འཕྲོག་དགོས་བསམ་པ་དེ་འདྲས་ཀྱི་བསམ་བློ་གཏོང་མཁན་དེ་འདྲས་ཡང་ཁག་ཅིག་བྱུང་བ་རེད། ཨ་ནི་ཐོགས་མེད་བཟང་པོས་ད་གིན་འབུལ་བ་ཕུལ་མཁན་མི་དེ་དེ་འགྲོ་སའི་ལམ་ཁ་དེ་བསྟན་བྱས། ཁྱོད་དེ་ནས་ཡར་རྒྱུགས། ཨ་ནི་འབྱོར་ལྡན་ཚོ་དེ་ཐུག་གི་རེད། འོ་དེ་འདྲ་གསུངས་འདུག་བ། འོ་དེ་རེད། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ན། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་ནས། ད་གཏོང་ལེན་བསམ་བློ་བཏང་ཡ་དེ་རེད། དེ་རིང་ཁ་སང་དུས་ཚོད་དཔེར་ན་ང་ཚོ་འདྲ་བོ་ཆ་བཞག་ན། ཅིག་གིས་ད་སོ་སོ་ལུང་པ་བྲལ། ཅིག་གིས་ཨ་ནི་དེ་བ་ཅིག་སྐྱོན་བརྗོད་བྱེད་མཁན་འདྲ་ཅིག་ཡོང་བསྡད་དུས་ཙ་ནས། ད་ནི། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་མ་བྱས་ས། དེ་གི་འདུག་བསམ་བློ་བཏང་ཡོང་དུས་ཞེ་པོ་ཅིག་ཕན་གྱི་འདུག་བ། འོ་དེ་རེད། བདག་གི་མགོ་བོ་གཅོད་པར་བྱེད་ན་ཡང་། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན། སྤྱོད་འཇུག་ནས་ཨ་ནི་སོ་སོའི་དགྲ་དེ་ཨ་ནི་དགེ་བའི་བཤེས་གཉེན་ལྟ་བུ་རེད། ཨ་ནི་བཟོད་པ་སྒོམ་པ་ལ་རྙོག་དྲ་བཟོ་མཁན་ཞིག་དགོས་རེད་བ། ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་མཁན་གྱིས་བཟོད་པའི་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་རེད། དེ་ལ་དགྲ་བོ་དགོས་ཀྱི་རེད། དེ་འདྲ་ཡིན་དུས་དགྲ་བོ་དེ་སོ་སོར་རྙོག་དྲ་བཟོ་མཁན་གྱི་དགྲ་བོ་དེ་དགེ་བའི་བཤེས་གཉེན་ལྟ་བུ་རེད་ཟེར་གསུང་གི་འདུག་བ། སྤྱོད་འཇུག་ནས་གསུང་ཡ་དེ་དངོས་གནས་དྲང་གནས་ཀྱི་དཔེ་རིག་པ་དང་ལྡན་པ་རེད་ཤག་འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་། ད་འགྲིག་སོང་། བདག་ལ་མི་སྙན་ན། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཡི་ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན། བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མིས། ད་ང་ཚོ་ནམ་རྒྱུན་ད་ཅིག་ཕར་དཔེ་ཕན་བཏགས་བྱས་པའི་མི་གཅིག་གིས་ཚུར་ཏོག་ཙམ་ཅིག་ཨ་ནི་མ་བདེ་བ་རེད་པ་དེ་འདྲ་བཟོས་ཡོང་ན། ད་དེ་རྒྱུ་མཚན་ཡོད་རེད་པ། ངས་ཕར་ད་ག་རང་ཡག་པོ་བྱས་པ་ཡིན། ཨ་ནི་ཁོས་དེ་འདྲ་བྱས་པ་དེ་མ་འོས་པ་རེད་ཟེར་ད་དྲན་གྱི་རེད་པ། སྤྱིར་བཏང་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་དེ་ཕར་དྲིན་ལན་དྲིན་འཇལ་བྱེད་ཆོག་གི་རེད་ཟེར་བ་ད། བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། རང་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱེད་ན་ཡང་། སྒྱུ་མ་བཞིན་བླ་མ་བཞིན་དུ་གུས་པས་བདག་ཉིད་ཀྱི། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན། སེམས་མ་གཅིག་པས། སེམས་ཞུམ་ཡག་ཅིག་གིས་ད་རྐྱེན་ངན་མང་པོ་ཅིག་འཕྲད་ནས་སེམས་ཞུམ་ཡག་གི་ཉེན་ཁ་ཡོད་པའི་ཁ་ཐུག་ལས་སེམས་ཞུམ་པ་མ་བྱེད་པ་བྱེད་ཤེས། ཨ་ནི་གཞན་གྱི་སྡུག་བསྔལ་དེ་རང་གིས་ཚུར་བླང་ཡག་ཨ་ནི་རང་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་སེམས་ཅན་ལ་གཏོང་ཡག་འོ་ད་འདི་བྱེད་དགོས་རེད། ཡང་། སྙན་པར་གྲགས་ཤིང་འགྲོ་མང་སྤྱི་བོས་འདུད། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས། ཁེངས་པ་མེད་པ་རྒྱལ་སྲས་ལག་ལེན། ཡང་དཔེ་ཡ་ཅིག་ཞེ་པོ་ཅིག་གི་ལམ་འགྲོ་རུ་ཆེན་པོ་བྱས་ནས་དཔེ་ཞེ་དྲག་ཡོང་བའི་ཁ་ཐུག་ལ་ཡང་ང་རྒྱལ་སྐྱེ་ཡ་དང་གཞན་ལ་མཐོང་ཆུང་བྱེད་ཡ་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་སེམས་ཧ་ཅང་ཞུམ་པའི་གནས་སྐབས་ལ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལྷོད་ཡ་གི་ཉེན་ཁ་གཅིག་ཡོད་རེད། ཧ་ཅང་དཔེ་ཅིག་ཆ་རྐྱེན་རུ་དཔེ་འཛོམས་ནས་དཔེ་སེང་རུ་ད་སོ་སོ་དཔེ་ཅིག་ག་སོ་རུ་ཕ་གི་ད་གཏམ་སྙན་གྲགས་རོ་ཅིག་ཡོད་དེ་ངས་གང་ལྟར་ཅིག་ལྟོ་གོས་གཏམ་གསུམ་དེ་འདྲ་གི་ཐོག་ནས་ཅིག་དགའ་རུ་ཡོང་བ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཏོག་ཙམ་ལྷོད་ཡངས་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས། སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། ད་དེ་བདེན་པ་བདེན་རྐྱང་རེད་ད། འཛམ་བུ་གླིང་འདི་ང་ཚོ་དཔང་པོ་བྱས་རེད་འདུག་ག་འཛམ་བུ་གླིང་འདི་ང་ལྟོས་དང་། རང་རྒྱལ་གཞན་ཕམ་དེ་འདྲའི་གི་ཅིག་བསམ་བློ་བཏང་ནས་ཅིག་ཡོང་བསྡད་མཁན་དེའི་དེ་སྐྱིད་པ་གང་ཡང་མི་འདུག་ག་རེད་པ། ཨ་ནི་འོ་དེ་འདྲ་ཡིན་དུས། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར་ཟེར་ནས། སོ་སོ་མ་དགའ་སའི་དགྲ་ཅིག་ཕ་གི་ད་འཁྲུག་པ་འདྲ་རྒྱབ་ཅིག་བྱས་ནས་ཅིག་ཕར་ཕམ་ཉེས་བཏང་ཐུབ་པ་ཡིན་ན་ཡང་ཁོ་དགྲ་གཅིག་བཏུལ་ན་དགྲ་གཉིས་ཡང་ཡང་སོར་ཅིག་ཆགས་ཡོང་གི་འདུག་ག་ད་རེས་ཀྱི་འཛམ་བུ་གླིང་ད་གའི་འཛམ་བུ་གླིང་འདི་ང་ཚོ་འཁྲབ་སྟོན་ཁང་གི་བཟོ་ཞིག་རེད་འདུག་ག་ཟློས་གར་འཁྲབ་མཁན་བཟོ་ཞིག་ད་ཟློས་གར་འཁྲབ་མཁན་དེའི་ནང་འདུག་ལྟོས་དང་། ཨ་ནི་ཆགས་སྡང་གི་གཞན་དབང་ལ་ཕྱིན་པ་དེ་དེ་སོ་སོ་སྐྱིད་པ་ཁྱོན་ནས་མི་འདུག་ག་རོ་ཡ། ད་དངོས་གནས་ཅིག་བདག་གཞན་མཉམ་བརྗེའི་བསམ་བློ་འདྲ་བཏང་བསྡད་མཁན་བྱུང་བ་ཡིན་ན་ཁོ་སེམས་ཁྱོན་ནས་འཁྲུག་ཡ་མེད་བསྡད་པ་ཅིག་ཡོང་ཡ་རེད། འོ་དེ་འདྲ་ཡིན་དུས་སྙན་པར་གྲགས་ཤིང་རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན། ད་འདི། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་དང་རང་གཅེས།